བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཁྱེད་རང་གི་ལྟད་མོ་འདི་ཧྥ་རན་སི་ལ་ད་མི་མང་ལ་ཐེངས་དང་པོ་སྟོན་རེད་བ་ལ། ད་དེ་རིང་ལྟད་མོ་འདི་ག་འདྲ་བྱུང་སོང་། ཨ་ནི་དམིགས་བསལ་གྱི་བྱང་ཨ་རིའི་ཁུལ་ལ་ཡ་ད་ལྟད་མོ་འདི་མི་མང་ལ་སྟོན་ནས་ད་མི་མང་མང་པོ་ཞིག་དགའ་བོ་ཞིག་བྱས་ཤག་དེ་ཚོ་ཚང་མ་ད་ག་འདྲ་འགྲོ་བྱུང་། ད་དེ་ཨེ་འདྲ་རེད། ངའི་གློག་བརྙན་འདི་བཟོ་དུས་སྐབས་ལ་མི་མང་གིས་དགའ་ཡོང་བསམ་ནས་དེ་བཟོས་དེ་ཀུན་སློང་བཅས་ཁྱེར་མེད་རེད་བ། དྲང་པོ་བཤད་ན་ང་ད་ལྟ་བསྟོད་ར་ཡིན་ན་རེད། ལག་པ་གཅིག་བརྡབ་ན་རེད། ཕྱག་ག་རེ་ཚེ་གཅིག་ཡོད་ར། ད་མི་ཚང་མ་དགའ་ཡ་དེ་འདི་གིས་ང་ཞེ་དྲག་དེ་ང་རང་སོ་སོ་གཅིག་སྤོབས་པ་ཆགས་ཡ་དེ་འདྲ་གང་ཡང་མི་འདུག་དྲང་པོ་བཤད་ན། ང་ལ་ངེད་ཀྱི་དམིགས་ཡུལ་དང་ཀུན་སློང་འདི་ངེད་ཀྱི་གློག་བརྙན་འདི་བཟོ་དུས་སྐབས་ལ་ང་ཚོ་མི་མང་སྦུག་ལ་བརྡབ་གསིག་ཐེབས་རྒྱུ་མང་པོ་ཅིག་ཡོད་རེད་བ། དེ་བརྡབ་གསིག་དེ་མེད་པ་བཟོ་ཐུབ་ཡག་གི་འབད་བརྩོན་ཅིག་བྱས། གཉིས་དེ་ང་ཚོ་སྤྱི་ཚོགས་སྦུག་ལ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡག་གི་ད་ཅིག་ཡོད་རེད་བ། ལས་འགུལ་སྤེལ་ཡག་ད་རྡོག་རྩ་གཅིག་སྒྲིལ་གྱི་ལས་འགུལ་སྤེལ་ཡག་ག་རེ་འདུག་དེ་ཚོ་གི་ཀུན་སློང་འོ་དེ་རེད། སོ་ངས་འོ་དེ་དཔེ་ཡག་པོ་སྒྲུབ་ཀྱི་འདུག་ད་ལྟ་མཐོང་གི་འདུག་སོ་དེ་ཨིན་ཇི་སྐད་ལ་ལབ་ན་ཌི་མིས་ཊི་ཕའི་མང་པོ་བྱས་རེད། ངེད་ཀྱིས་ང་ཚོ་སྤྱི་ཚོགས་སྦུག་ལ་ཨོ་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་ངས་ད་གིན་ཁམས་པ་ག་ཚོད་ཡོད། དབུས་གཙང་ག་ཚོད་ཡོད། ཁམས་པ་ཨ་མདོ་ག་ཚོད་ཡོད་ལབ་དེ་ད་སོ་སོ་ཨ་ནི་བོད་པ་ག་ཚོད་ཡོད་ལབ་དེ་ཚང་མ་གི་ལག་པ་ཡར་བརྐྱངས་སོང་། འདི་རེད་ལན། ང་ཚོ་ལ་ཡོད་མ་རེད། རྙོག་དྲ་འདི་འདྲས་བཟོས་རེད། ཁ་ཤས་ཀྱིས་བཟོས། ཨ་ནི་ང་ཚོ་འདི་སྦུག་ལ་ད་མགོ་འཁོར་འདུག་ཡོད། མགོ་འཁོར་ཡ་ཡོད་མ་རེད། སོ་ངེད་ཀྱི་ད་ད་ག་རང་རེད། ང་དམིགས་ཡུལ་འདི་ད་གློག་བརྙན་འདི་བཟོས་ནས་གློག་བརྙན་འདི་གི་ཆེད་ནས་ད་ང་ཚོ་གི་སེམས་ཤུགས་ཀྱི་མེ་ཅིག་ཡོད་རེད་བ། དེ་མེ་འདི་འབར་ནས་ཤི་བཅུག་ཡ་མ་རེད། མེ་འདི་འབར་ནས་མུ་མཐུད་ནས་སོ་སོ་རྒྱལ་ཁབ་དོན་དག་ལ་སོ་སོ་ལུང་པ་དོན་དག་ལ་ག་རེ་བྱེད་ཐུབ་ཀྱི་འདུག་ཐབས་ལམ་ག་རེ་བྱེད་དགོས་འདུག་སོ་སོ་ཡར་རྒྱས་ག་འདྲས་བཏང་དགོས་འདུག་ནུས་པ་ག་རེ་བཏོན་དགོས་འདུག་འཇོན་ཐང་ག་རེ་བྱེད་དགོས་འདུག་ར། ཨ་ནི་སོ་སོ་གི་གདེང་ཚོད་ཡར་རྒྱས་ག་འདྲས། ད་སོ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 ་སྒང་ལ་ཚང་མ་གི་ལས་ཀ་བྱེད་ན། ཨ་ནི་སྤྱི་པ་ལ་དཔེ་མ་སྲིད་ཤུགས་ཆེན་པོ་ཕན་ཐོགས་ཀྱི་རེད། ད་ད་ག་རང་རེད་ངས་ད། ད་ད་འདི་རྗེས་ལ་ས་ཆ་ག་པར་ག་པར་སྟོན་འཆར་གཞི། ད་ང་ད་ལྟ་དེ་རིང་ཡུ་རོབ། ད་དེ་རིང་ང་ཨ་རི་ནས་ད་གིན་སླེབས་པ་དེ། ཨ་ནི་སླེབས་པ་ད་དེ་རིང་དེ་ལ་ཧང་སང་ཡ། ད་མི་ག་པར་འགྲོ་ནའི་ད་ལྟ་དེ་སོལ་ཌི་ཨའུཊ་བསྟན་གྱི་ཆགས་ཀྱི་འདུག་བ། ག་པར་འགྲོ་ནའི་ད་གཅིག་དེ་ག་རེ་བསྟན་གྱི་འདུག་ཟེར་ན། ཨིན་ཇི་སྐད་ལ་ལབ་ན་ཌེ་ཊ་ལབ་ཀྱི་ཡོད་རེད་བ། ལས་ཀ་ག་རེ་བྱེད་ན་ཡོད་རེད་ད། ཀམ་པ་ནི་ཀོར་པོ་རེཊ་ཀམ་པ་ནི་ནས་ལས་ཀ་ག་རེ་བྱེད་ན་འདི་གི་རི་ཛལ་ཊི་ཅིག་ལྟ་གི་རེད། ལྟ་མཁན་ཚོགས་པ་འདྲ་བོ་ཅིག་ཡོད་རེད། འདི་བྱས་ནས་འདི་ག་རེ་ཕན་འདུག་ག་རེ་གནོད་འདུག་ཁེ་བཟང་ག་རེ་བྱུང་འདུག་འདི་གི་ག་རེ་ཌེ་ཊ་ལྟ་གི་ཡོད་རེད་བ། རི་ཛལ་ཊི་དེ། ད་ལྟ་གློག་བརྙན་འདི་གི་བྱས་ནས་ཌེ་ཊ་ལྟ་དུས་ག་ལ་ག་རེ་མཐོང་གི་འདུག་ཟེར་ན་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ལ་སུ་གིས་བཟོས་ན་རེད་ད། ཡིན་གཅིག་མིན་གཅིག་ངས་ང་མ་རེད་ད། སུ་གིས་བཟོས་ཡོད་ན་ཡང་འདི་འདྲའི་འདྲ་བོ་ཅིག་དཔེ་གལ་ཆེན་པོ་དགོས་ཀྱི་འདུག་ལབ་ཡ་འདི་བསྟན་གྱི་འདུག་ད་ལྟ། We desperately needed something like this. བོད་པ། སོ་ཌེ་ཊ་གི་འོ་འདི་བསྟན་གྱི་ཡོད་རེད། ད་ད་ལྟ་འདི་གི་ང་ཚོ་གི་བོད་པའི་གི་ངོ་བོ་དང་བོད་པ་གི་ཅིག་སི་པི་རིཊ་ཅིག་ཡོད་རེད་བ། ད་འོ་འདི་དཔེ། It's lifting the spirit. ང་ཚོ་ཚང་མ་ཅིག་སེམས་ཤུགས་གསར་པ་ཅིག་བྱས། ཨ་ནི་སོ་སོ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད་བ། ང་ཚོ་ག་དུས་ནས་ཅིག་གྱོང་ཁྱེར་བསྡད་ཀྱི་ཡོད། གཅིག་པུ་ལབ་བསྡད་ཀྱི་ཡོད་ར། ང་ཚོ་སྐྱབས་བཅོལ་བ་ཡིན། ང་ཚོ་སྒྲུང་ག་རེ་ཟ། ང་ཚོ་གི་ང་ཚོ་བོད་རྒྱ་མི་གི་ས་ནས་ང་ཚོ་བྲོས་ནས་སླེབས་རེད། ཨ་ནི་ང་ཚོ་སྡུག་པོ་མྱངས་རེད། ང་ཚོ་དཔེ་ཉམ་ཆུང་ཆུང་ཡིན། སྐྱབས་བཅོལ་བ་ཡིན་རྐྱང་རྐྱང་ལབ་ར། ང་ཚོ་གི་གྲ་མ་ཡི་འཛིང་ཡོད་ར་བ། ང་ཚོ་དཔའ་བོ་དེ་ཚོ་གི་ཧང་སང་ཡ་འཛིང་ཡོད་ར། འདི་སྤོབས་པ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། མ་འོངས་པ་སྤུ་གུ་ལོ་ཆུང་ཆུང་དེ་ཚོ་ལ་སྒྲུང་འདི་ལབ་ན། ཁོང་ཚོ་གི་སེམས་ཁམས་ལ་དཔེ་མ་སྲིད་ཀྱི་མ་རྩ་ཅིག་ཤུགས་ཆེན་པོ་བསྡད་ཀྱི་རེད། འདི་གི་ཁོ་རང་ཚོ་མི་ཚེ་སྒེར་གྱི་མི་ཚེ་ལ་ཕན་གྱི་རེད། འདི་གི་སེམས་ཁམས་རིག་པ་ཐོག་ནས། ད་གཏིང་ཟབ་པོ་རེད་སྐད་ཆ། ལགས་སོ། ཨ་ནི་རྒན་བཟང་པོ་ལགས་འདྲ་བོ་ཆ་བཞག་ན། ད་གཞན་ཕན་ལགས་ཀྱི་ལྟད་མོ་འདི་དང་པོ་དེ་བ་གཞོན་སྐྱེས་དང་སློབ་ཕྲུག་སྤུ་གུ་ལ་ཐོག་མ་སྟོན་ཡ་འདུག་གོ་སྒྲིག་བྱས་སོང་། ད་དེ་རིང་ཡིན་ན་མི་མང་ལ་སྟོན་ཡ་འདུག་གོ་སྒྲིག་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་ནས་འདི་ཅིག་འདི་ལ་ཡ་དངོས་གནས་ཕྱག་ལས་མང་པོ་ཞིག་གནང་སོང་། དེའི་དགོས་པ་དམིགས་ཡུལ་འདྲ་བོ་ཞིག་ག་རེ་ཡིན་ན། འདི་ལ་ཡ་ཅིག་ད་ལྟ་བར་དུ་གྲུབ་འབྲས་འདྲ་བོ་ཞིག་ག་རེ་རྒན་ལགས་ཀྱི་འཆར་གཞི་ཡོད་པ་ནས་བྱུང་སོང་། རེད། ད་སྤྱིར་བཏང་གི་སོ་སོའི་མི་ཚེ་ནང་ལ་སྤྱི་མ་སློབ་གྲྭ་ཐོན་བྱས་ནས་བལ་ཡུལ་ནང་ལ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེའི་ལས་ཀ་བྱས་བསྡད་ཡོད་རེད། ད་གཙོ་བོ་དེ་གློ་སྒྲིག་འཛུགས་ནང་ལས་ཀ་བྱས་ཡོད་དེ། ཞོར་ལས་ལ་གཞོན་ནུ་དང་དེ་ལས་ཀ་བྱེད་དུས་གཞོན་སྐྱེས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་བ། བྱེད་དུས་ཧྥ་རན་སི་སླེབས་ཡོང་དུས་དེ་ནི་གཞོན་སྐྱེས་ལ་ད་ཅིག་དཔའ་བའི་གི་ལས་གཞི་ག་ཅིག་འདུག་བསམ་བྱས་ནས། ད་ང་བོད་ཁྱིམ་གྱི་ཚོགས་གཙོ་བྱས་པའི་སྐབས་དེ་ལ་ཏན་ཏན་ད་ལས་གཞི་ཁ་ཤས་བརྩམས་པ་རེད། ང་ཚོས་ལྷག་པར་དུ་གཞོན་སྐྱེས་ཀྱི་ལས་གཞི་ད་ལྟ་འཛིན་གྲྭ་12ཐོན་མཁན་ཆེད་དུ་ལ། དེའི་སྐབས་ལ་མི་སྣ་སྐད་བཏང་ཡའི་སྐབས་ལ་དེ་ནི་ང་ཚོས་གཞན་ཕན་ལ་སྐད་བཏང་བྱས་ནས། དེ་ནི་གཞན་ཕན་ལགས་ཀྱི་གཏམ་བཤད་དེ་ཚོ་ཉན་ཡག་མ་བྱུང་། དེ་ནི་ཁོ་རང་ཚོ་ལ་རྒྱུས་བྱས་དུས་དེ་ཁོ་རང་གིས་གཞོན་སྐྱེས་ལ་མང་པོ་བྱེད་ཐུབ་པའི་ཞུ་དུས། དེ་ད་ལྟ་གློག་བརྙན་འདི་ནང་ཁོ་རང་གིས་ལས་ཀ་བྱེད་པའི་སྐབས་ལ་མཚམས་མཚམས་ལ་མཉམ་པོ་ཤི་བའི་སྐབས་དེ་ལ་ཁོ་རང་དཀའ་ལས་ཞེ་པོ་རྒྱག་གི་འདུག་བ། རྒྱབ་དུས་ད་ངའི་ངོས་ནས་ཅིག་ཁོ་རང་ལ་ རྒྱབ་སྐྱོར་བྱེད་དགོས་དང་ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་ན་གཅིག་སོ་སོ་གི་ནུས་པ་བཏོན་ཡས་དེ་དུས་ཚོད་སླེབས་འདུག་བསམ་བྱས་ནས། དེ་ནི་ངའི་གི་ཡིན་ན་ད་གཞན་པ་མཉམ་པོ་འབྲེལ་བ་བྱས་བྱས་ནས་དེ་ནི་གཞན་པ་ལ་ཕར་རྒྱབ་སྐྱོར་བྱེད་ཡས་རེད་བ། སོ་སོ་དེ་ལ་སོ་སོ་ནུས་པ་ག་རེ་ཡོད་པ་འདི་ག་ཟེར་ན་གཞན་པ་ལ་གི་ལྟད་མོ་དེ་འདྲའི་ཐོག་ལ་ཞོན་ནས་ང་ཚོ་མཉམ་པོ་སྐད་མང་པོ་བཤད་ན་ལུས་ངག་ཡིད་གསུམ་གྱི་ངོས་ནས་ད་དཀའ་ལས་རྒྱག་དགོས་པ་རེད། དེ་བཞིན་ད་ང་ཚོའི་གི་ཐུབ་ཚོད་ཀྱི་ཅིག་ཕར་གང་ཐུབ་ཐུབ་ཅིག་ཕར་རོགས་པ་བྱེད་ཐུབ་པའི་བྱོས་རེད་བ། དེ་འདྲས་བྱས་དེ་བྱས་བྱས་ནི་ངས་ད་ལྟ་ཧྥ་རན་སི་ལ་ཆ་བཞག་པ་ན་གློག་བརྙན་དེ་འདྲའི་ཐོག་ལ་སོ་སོས་ཧུར་ཐག་པ་ཐག་ཅིག་གང་ཕན་ཐོགས་ད་ཅིག་ང་ཚོ་སྤྱི་པའི་ཞབས་ཞུ་ཞུ་ཡས་རང་གི་འདི་ཅིག་ཞབས་ཞུ་ཞུས་བྱས་ནི་ད་ལྟ་གློག་བརྙན་འདི་ནས་ཡང་གཞན་པ་ལས་ཀྱི་ང་ལ་ཡིད་ཆེས་བྱེད་དགོས་རེད། ཅིག་འགན་ཞིག་སྟེར་བ་ལ་ཡིད་ཆེས་བྱས་པ་ཞིག་སོང་གི་ངས་ཀྱི་ཧུར་ཐག་པ་ཐག་བྱས་བྱས་ནི་ད་ང་ཚོ་དེ་གློག་བརྙན་འདི་བསྟན་ལ། དུས་ཚོད་འདི་ཏིས་ཅིག་ཁག་པོ་ཁེལ། གང་ཟེར་སྤྱི་ཟླ་ལྔ་པ་དྲུག་པ་འདི་ད་ལྟ་Cannes Film Festival ལ་ཚོགས་བྱས་ཏེ་ཧོལ་རག་ཁག་པོ་ཞུ་འདུག་བ། ཡིན་ནའང་ད་ཡང་ང་ཚོའི་དམ་ཚིག་གི་ཐོག་བྱས་ནས་ཧོལ་མཐའ་མ་ཞིག་རག་བྱས་ནས་ཧོལ་དཔེ་ཡག་པོ་བྱུང་རེད། དེ་རིང་ད་མི་མང་པོ་སླེབས་རེད། འདི་གི་བརྒྱུད་བྱས་ནས་མི་མང་ལ་སློབ་གསོ་གཅིག་ག་རེ་ཐེབས་སོང་ན་ང་ཚོའི་བོད་པ་ད་ལྟ་རྒྱ་གར་དང་བལ་ཡུལ་ལ་ཚུར་སླེབས་པ་རེད་དེ། གནས་སྟངས་དེ་རྒྱ་གར་བལ་ཡུལ་ནང་བཞིན་རེད་ད་ལྟ། ཉམས་མྱོང་བསགས་འགྲོ་གི་ར། ད་ལྟ་དེ་དོ་རྒན་ལགས་ད་རིང་དམིགས་བསལ་གྱི་ལྟད་མོ་སྟོན་ཡས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་ལ་ནི་ད་ཡོངས་ཁྱབ་ཀྱི་སྲུང་བརྩི་ཞུ་དགོས་ར། དེ་ལ་ཌེ་ཌི་ཀེ་ཤན་འདྲ་བོ་དེ་ལ་དེ་ཅིག་སྲུང་བརྩི་བྱེད་ཡ་དང་འབྲེལ་བ་ཡོད་པ་ཅིག་དེ་འདྲ་ཅིག་གོ་སྒྲིག་བྱས་ཟེར་རེད། རེད། ད་འདི་གལ་ཤོས་དེ་ལ་ང་ཚོས་ལྟད་མོ་ཞིག་བསྟན་བྱས་པའི་སྐབས་འདི་གི་ཐིམ་འདྲ་བོ་ཞིག་ལབ་ཀྱི་རེད་བ། ད་འདི་གི་བརྗོད་གཞི་གཙོ་བོ་དེ་ག་རེ་བཞག་དགོས་ཟེར་དུས་ད་འདི་གོ་སྐབས་དེ་ལེན་དགོས་རེད་བ། ང་ཚོ་ད་ལྟ་འདི་གཞན་པའི་ལ་གི་ལྟད་མོ་བསྡད་དེ་འདི་ང་ཚོ་མོ་ལ་འདི་ནང་བཞིན་གོ་སྐབས་རག་གི་མ་རེད་བསམ་བྱས་ནས་གོ་སྐབས་འདི་ལེན་ཆོག་འདུག་ལ། དེ་ད་ལྟ་འདི་ད་ལོ་ལོ་དེ་ལ་དེ་ནི་བེད་དགོས་ར་བྱམས་བརྩེ་གི་ལོ་ཟེར་ད་ཀམ་པེ་ཤན་གི་བྱས། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90ལ་ཕེབས་པའི་སྐབས་ལ་ད་ལྟ་གཞན་པའི་ལ་གི་ཕ་གའི་ཕེ་སི་ཊི་ཝལ་སྐབས་ལ་འདི་མ་སྐར་མ་གཅིག་གི་གཏམ་བཤད་གནང་བའི་སྐབས་ལ་ལྟད་མོ་འདི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90གི་དེ་ཌེ་ཌི་ཀེ་ཤན་ཡིན་ཟེར་ཏེ་འདི་གི་གཏམ་བཤད་འདི་གི་སང་ཉིན་འདི་ག་རང་རྒྱ་མིའི་བེད་དགོས་ར་གཞན་ཕན་གྱི་ཕི་ལིམ་ཌའི་རེག་ཊར་འདི་གི་ང་ཚོ་བོད་ཀྱི་དེ་ནི་བེད་ཧི་སི་ཊོ་རི་ནེ་རེ་ཊིབ་གསར་པ་བཟོ་དགོས་འདུག་ཟེར་ནས་ཁོང་ཚོ་ར་བ་ཚ་བ་འདུག་བ། དེ་འདྲའི་ཆེ་བའི་སྐབས་དེ་ལ་ནི་དངོས་གནས་ཀྱི་མི་གཅིག་གི་ནུས་པ་བཏོན་ཐུབ་དགོས་བསམ་ནས། ད་འདི་ང་ཚོ་སྒྱུ་རྩལ་པ་ལ་རྒྱབ་སྐྱོར་བྱས་དཔེ་གལ་ཆེན་པོ་རེད། ད་ལྟ་ལྟད་མོ་བཟོ་མཁན་གཅིག་མ་རེད། རི་མོ་བྲིས་མཁན་ཡིན་ན་རེད། གང་ལྟར་ད་མང་པོ་ཅིག་ལ་རྒྱབ་སྐྱོར་བྱས་ཏེ་ང་ཚོ་བོད་པའི་སྤྱི་ཚོགས་ནང་སྒྱུ་རྩལ་པ་ལ་རྒྱབ་སྐྱོར་འདི་དཀོན་པོ་ཞིག་ཡོད་རེད། འདི་ཡར་རྒྱས་བཏང་ན་ང་ཚོ་འགན་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ལགས་སོ། འདི་ཡིན་ནའི་པེ་རིས་དེ་དཔེ་དམིགས་བསལ་ཆགས་བསྡད་ཀྱི་ཡོད་རེད་ད། ཡུ་རོབ་ཀྱི་ཊུར་འདི་ད་འགོ་བཙུགས་ཡ་འདི་པེ་རིས་ནས་ད་རྟེན་འབྲེལ་བཟང་པོ་བྱུང་སོང་། ཡག་པོ་བྱུང་སོང་། ད་ཛུ་རིག་ད་ཇི་ནི་ཝ་ད་སྦེལ་ཇི་ཡམ་ད་ལོན་ཌོན་ད་བྷར་ལིན་ད་ག་རེ་ཟ་ཌབ་ལིན་ཨའི་ལན་ད་ད་ཡག་པོ་ཆགས་ཀྱི་རེད། དཔེ་མ་སྲིད། ཨ་ནི་ཁྱེད་རང་ལ་དཔེ་ཧང་སང་ཡ་ཡག་པོ་རེད། ཁྱེད་རང་ཚོ་དེ་ལས་ག་རེ་ཟ་VOAནས་ད་ད་ལྟ་སོ་སོ་དེ་བྱེད་ཀྱི་ཡོད་རེད་བ། འོ་དེ་རེད། སོ་སོ་ཡར་རྒྱས་བཏང་མུ་མཐུད་བྱེད་དུ། གཞན་པ་ལ་མཐའ་མ་དེ་སྐུ་ཞིག་དེ་ད་ལྟ་ད་ང་ཚོ་བོད་རིགས་མི་མང་དང་མི་མང་ལ་སྟོན་གྱི་ཡོད་རེད་བ། ཡིན་ཁྱེད་རང་གི་ལྟད་མོ་འདི་རྒྱལ་སྤྱིའི་གི་གློག་བརྙན་དུས་སྟོན་སྐད་གྲགས་ཆེན་པོ་ཁ་ཤས་ཤིག་ནང་སྟོན་སོང་། ཡུ་རོབ་ལ་སྟོན་རེད། ཨ་རི་ལ་སྟོན་རེད། དེ་ཚོའི་ཐོག་ལ་ཡང་ག་འདྲ་འདྲ་བྱུང་སོང་། ད་ལྟ་མ་འོངས་པ་ལ་ཡང་ ཡག་པོ། ད་དཔེ་ཨ་རི་ལ་ད་ང་ཚོ་གི་གསོལ་རས་ཆེན་པོ་ཅིག་རག་རེད། དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱལ་སྤྱིའི་གློག་བརྙན་100སྦུག་ནས་ང་ཚོ་གློག་བརྙན་དེ་ལ་ད་གསོལ་རས་ཆེན་པོ་ཅིག་རག་རེད་བ། ཨ་ནི་མི་ཨིན་ཇི་མི་500རེད། ཨ་ནི་ཚང་མ་ཧོ་ལི་ཝུཌ་གི་མི་དང་ཕིལམ་མེ་ཀར་འཛམ་བུ་གླིང་ནས་ཡོད་རེད། ད་ཁོང་ཚོ་འཁྲིས་ལ་ད་ང་ཚོ་བོད་པ་ཅིག་ཡར་འགྲོ་ནས་ང་བོད་པ་ཡིན། ང་བོད་པ་གློག་བརྙན་བཟོ་མཁན་ཅིག་ཡིན་ལབ་ཐུབ་ཡ་གི་ད་གོ་སྐབས་ཅིག་ང་རང་སྐལ་བ་བཟང་པོ་བསོད་བདེ་ཆེན་པོ་རག་འདི་རག་རེད། ཨ་ནི་ང་ཚོ་བོད་ཀྱི་གནས་སྟངས་དང་བོད་ཀྱི་ངོ་བོ་འདི་ངས་འཛམ་བུ་གླིང་མདུན་ལ་བཤད་ཐུབ་རེད་བ། སོ་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ལ་རོ་ཊར་ཌམ་ཡུ་རོབ་ལ་ནི་ཧང་སང་ཡ་ཡག་པོ་བྱུང་སོང་རོ། ཨ་ནི་སྤྱིར་བཏང་གི་ད་ཤོ་ད་ཨ་ནི་ཨིན་ཊར་བིའུ་ད་ཊི་ཝི་ཨིན་ཊར་བིའུ་ཕྱི་རྒྱལ་གྱི་དེ་ཚོ་མང་པོ་བྱེད་བསྡད་ཡོད། ད་སྐད་ཡིག་མང་པོ་ཤེས་ཡ་དེ་འོ་དེ་ཁེ་བཟང་འདུག་ཨ། བཤད་དགོས་ས་སླེབས་དུས་བཤད་དགོས་རེད། ང་ཚོ་རྒྱབ་ལ་བཤད་ཡ་བན་བྱེད་དགོས་རེད། ནང་ཁུལ་ལ་བཤད་དགོས། མདུན་ལ་བཤད་དགོས་ས་ལ་བཤད་དགོས་རེད། འོ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། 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 I know Shen Ben, and we talked about the film before it was showed tonight. And I know how many days it took to shoot, and really it's amazing to see such a quality. I know the actors were playing for the first time, and really they are fantastic. And just to know that this film has been made in 19 days, it's really, really, how do you say, un exploit. I don't know how to say that in English. But I think it's an important film to be shown because, of course, everybody knows about Dalai Lama, but not so much about the warriors that took care of him to help him out of Tibet to India, and how brave they were. And we don't know that finally Tibet fought for their freedom. And I know that in the knowledge of people, this is really something missing, and it's important to bring them to their knowledge. So really, I'm happy this film does exist, and it's really a very, very good film. Very powerful. The music is wonderful, actors are great, and the faces so strong. So I don't know the name again, but so strong. So really, everything is great. Everything is great. The landscape, too, the music. You are really brought somewhere else, and in history, in Tibet history, and we must know more about this. So, thanks to Shen Pen who have done this film, really.